རྣམ་པ་ལྷན་རྒྱས་ཁམས་བཟང་། ང་ནི་ཁམས་པའི་བུ་མོ་བཀྲ་ཤིས་ཆོས་སྒྲོན་ཡིན། ད་ཞག་ཉི་མ་མང་པོ་ཞིག་རིང་ལ་ཡ་ཁྱེད་རྣམ་པ་ལ་ཡ་བརྙན་ཐུང་བསྐུར་ཡ་རག་མ་སོང་། གྲོགས་པོ་རྣམ་པ་ཚོ། དེ་ནས་ད་ཞག་ང་ཚོ་དྲ་ཐོག་ནས་ཁམས་པའི་ཕོ་གསར་ཁ་ཤས་དཔེ་མ་སྲིད་པ་གི་ཡག་པོ་འགྲོ་གི་འདུག་དེ་བས་ཀྱང་ཁོང་ཚོ་གི་ང་ཚོ་བོད་ཀྱི་གླུ་སྙན་པོ་སྤྲང་མོ་ལེན་གི་འདུག་ཨ། གྲོགས་པོ་རྣམ་པ་ཚོ། དེ་ནས་ད་རེས་ང་ཚོ་མཉམ་དུ་ཁོང་ཚོ་ལ་གླུ་གཞས་སྙན་པོ་ཁ་ཤས་གྲ་སྒྲིག་བྱེད་རོགས་ཟེར་ས་ལ་འགྲོ། འགྲོ། དེ་ཁོ་ཚོ་སྒུག་ཡིན་ན་ཡོད་ཆ། ང་ཚོ་མཉམ་དུ་སྒུག་ཡིན་ན་འགྲོ་ཨ། བཀྲ་ཤིས་བདེ་ལེགས། ཨོ་ཁེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཞག་དྲ་ཐོག་ནས་ད་གླུ་ཡག་པོ་སྤྲང་མོ་འགྲོ་སོང་ག་གི་ཁྱེད་རྣམས། ལགས་སོ་ལགས་སོ། དེ་ནས་ད་ད་རེས་ཨེ་ན་ཡོང་ཡག་གི་ད་གཙོ་བོ་འདྲ་དེ་ང་གི་གཞས་མི་རྣམ་པ་ཚོ་ལ་ཁྱེད་ཚོ་གི་ང་ཚོ་བོད་ཀྱི་དམངས་གཞས་ཟེར་མི་འདྲ་ད་དེ་འདྲ་ཡག་པོ་རེ་རེ་ཅིག་འདོན་རོགས་ཟེར་ས་ལ་བཙལ་བ་ལ་ཡ། ལགས་སོ་ལགས་སོ། དེ་ནས་ཨ་ནི་དམངས་གཞས་འདོན་སོང་། ང་ཚོ་ནས་དམངས་གཞས་ལ་མི་ནི་ཧ་ཅང་དགའ་པོ་ཡོད། ཡོད་ཡོད། དེ་ནས་ང་ཚོ་ཁམས་པ་གི་དམངས་གཞས་ལེན། རེད་རེད། ཁམས་པ་གི་དམངས་གཞས་ལེན་ན་ཆོག་ད། ཆོག་ས་རེད་ཆོག་ས་རེད། ཁམས་པ་གི་དམངས་གཞས། ལགས་སོ། དེ་ནས་ཁྱེད་རྣམ་པ་ཅིག་ཚོ་ཅིག་གཏོང་རོགས་བྱེད་ཟེར་གི་རེད། ཡ་ཆུང་ལེ་མི་ཚེ་གཏོང་ན། རེད་རེད་རེད། ཡ་ཆུང་ལེ་མི། ཡ་ཆུང་ལེ་མི་ཆུང་དུ། ཡ་ཆུང་ལེ་མི་ཆུང་དུ། ལེ་མི་ཆུང་དུ། ཆུང་སེ་ཡ་ལ་ནི་མཆོད་པ་ཡ། མཆོད་པ་ཡ་ལ་ནི་མཆོད་པ་ཡ། ཡ་ཆུང་ལེ་མི་ཆུང་དུ། ཡ་ཆུང་ལེ་མི་ཆུང་དུ། ལེ་མི་ཆུང་དུ་ཡ། ཆུང་སོང་ཡ་ལ་ནི་ངུ་སོང་ཡ། ངུ་སོང་ཡ་ལ་ནི་ངུ་སོང་ཡ། ད་དུང་མུ་མཐུད་ནས་དམངས་གཞས་ལེན་རོགས་བྱེད་ཟེར་ལེ་ཡ། གྲོགས་པོ་རྣམ་པ་ཚོ། ཆེ་ན་ལ་ཆེ་སོང་། ཀུན་ཆུ་ཆུང་ན་ལ་ཆུང་སོང་། ད་པོ་ར་ཁྲོ་ངེ་གཉིས་ཆུང་གོ་གོ་ནས་ལ་ལེ་ཡོང་། ད་པོ་ར་ཁྲོ་ངེ་གཉིས་ཆུང་གོ་གོ་ནས་ལ་ལེ་ཡོང་། ཆུང་འདྲིས་ངེ་གཉིས་པ་ལ་རྡོ་ལ་རི་མོ་བརྐོས་ཡོད། ལོ་སོང་ཆ་བ་མ་ཆུང་རི་མོ་ཡི་ས་ལ་མ་རེད། ལོ་སོང་ཆ་བ་མ་ཆུང་རི་མོ་ཡི་ས་ལ་མ་རེད། མོང་བྲོ་ལ། མོང་བྲོ་ལ། བྲོ་ལ། བྲོ་ལ། ལགས་སོ་ལགས་སོ། དེ་ནས་བྲོ་ལ་ཅིག་ལེན་རོགས་བྱེད། ཡ་ཡ་ཡ། ལྷག་མ་བྲོ་ལ་ཅིག་ལེན་རོགས་བྱེད། ལགས་སོ་ལགས་སོ་ལགས་སོ། ལགས་སོ། དེ་ནས་ངེད་རྣམ་པ་ལ་བཀའ་དྲིན་ཆེ་ཟེར་ཞིང་ཚེ་ལ་མ་ཁྲག་ཤོག་ཨ། ཨོ་ཡ། ཁྲག་ཡོད། ལྟོ་དཔེ་དེ་ཕར་རྒྱག་དེ་ནས་ཁྲག་དགོས། ལགས་སོ། བ་ཆེ་བ་ཆུང་འབྲི་བྱ་གདོང་ལ་ད། ཚུལ་འབྲི་བྱ་གདོང་ལ་ད་ཡོད། འབྲི་བྱ་གདོང་ལ་ད་ལ་ཤེས་པ་ཤོག་ཨོ་ཡོང་ལ་བྱམས་པ་ཤོག་འབྲི་བྱ་འོ་མ་དཀོན་མཆོག་གསུམ་ལ་འབུལ། ཡོ་དཀོན་མཆོག་གསུམ་ལ་འབུལ་ཡོ། དཔེ་མ་སྲིད་པ་གི་ཡག་པོ་གཏོང་སོང་། བཀའ་དྲིན་ཆེ་ཟེར་ཡ་ཡིན། དེ་ནས་ད་མཇུག་མཐའ་ཁྱེད་རྣམ་པ་གི་ད་ང་ཚོ་བོད་ཀྱི་དམངས་ཁྲོད་ཀྱི་གླུ་གཞས་དེ་འདྲ་མང་པོ་ཞིག་ལེན་ཡག་གི་རེ་བ་ཡོད། དེ་ནས་ད་རེས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་གྱི་ཡོད། བཀའ་དྲིན་ཆེ། ཡ་སྤུན་ཟླ་རྣམ་པ། གུས་པ་རང་ཉིད་འདྲ་ལ་ཆ་མཚོན་དགོས་ན་མདོ་དབུས་མཐོ་སྒང་གི་མི་རིགས་ཅིག་རེད། མདོ་དབུས་མཐོ་སྒང་གི་ས་ཆ་འདི་ནས་ང་ཆུང་དུས་སློབ་གྲྭ་ལ་མ་སོང་། སློབ་ལོ་རྫོགས་པའི་མ་རྫི་དཔེ་ཁོག་རྒྱབ་ལ་མ་ཁུར། ཀ་ཁ་ག་ང་མ་སྦྱོང་། རྒྱ་ཡིག་དབྱིན་ཡིག་མ་སྦྱོང་། ཆེད་དུ་སྒོམ་གྲྭ་མ་འགྲིམ། གྲྭ་ས་སེམས་ཁྲལ་དགེ་སང་ལ་མ་སོང་། མགོ་རིལ་རིལ་མ་བས། ལུས་ཤམ་ཤམ་མ་བས། སྦྱོང་དཀའ་པོའི་ང་ལ་སྦྱངས་པ་མ་བཟས་འོང་དུས། ཟོག་སེམས་ཅན་ལ་རྔ་མ་ལྔ་བཏགས་པའི་རྫི་ཞྭ་ནས་ལ་མགོ་སེ། རྫི་ཧུང་ནས་ལ་སོགས་པས། ཟོག་གི་སྨྱོ་བ་ནས་ལ་རྐང་པ་བཙུགས། རྔ་མ་ཞྭ་ལ་ཆ་བཞག་པའི་དེ་འདྲའི་བས་ནི་ཟོག་ལ་རྔ་མ་ལྔ་བཏགས་པའི་སོང་དེ་ཏོག་གི་འབྲོག་ཕྲུག་དཀྱུས་མ་ར་འོང་འདུག་དུས། ད་ཁྱེད་རྣམ་པ་ལ་རྒྱ་ཆེན་པོ་རྒྱུག་ཐག་རིང་པོ་མང་པོ་མ་རེད། བཤད་དུ་དགོས་ནི་བཤད་གཏོང་ལས་ཀྱི་སྤོབས་པ་ནུས་པ་བཤད་གཏོང་ལས་ཀྱི་ང་ལ་ཐོབ་ཐང་ཆེན་པོ་རག་གི་མ་རེད། དེ་ཡིན་ན་ཡང་ང་རང་ཉིད་ཀྱི་བསམ་ཚུལ་མདོར་བསྡུས་རེ་བཤད་བཞག་ན། དེ་རིང་ཁ་སང་སྤྱི་ཚོགས་ཁག་ལ་བོད་པའི་དམིགས་བསལ་གྱི་མི་སྣ་ཡིན་བཟོ་མདོག་ནི། དྲ་རྒྱ་ཡིན། གླུ་པ་ཡིན། སློབ་མ་ཡིན། གང་འཆམ་མཁན་ཡིན། སློབ་གྲྭ་ཆེན་མོ་བ་ཡིན། སློབ་གྲྭ་ཆུང་བ་ཡིན། མདོར་བསྡུས་ནས་བཤད་ན་ཁོ་ཚོ་བོད་མི་རིགས་ཀྱི་མིག་དཔེ་ལྟ་ས་གི་མི་སྣ་འདྲ་བ་ཞིག་ཆགས་བསྡད་ཏོག་གི་མི་ཁ་ཤས་རེད་ལ། ང་གི་ཧ་ལས་པ་གི་ཡིད་སྐྱོ་མོ་འདྲ་ཅིག་མཐོང་སོང་། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་གཙོ་ཞི་ཅིན་ཕིང་གིས་ཆི་གསུང་གོ་རེད་ཟེར་བཞག་ན། གྲངས་ཉུང་མི་རིགས་ཀྱི་རིག་གནས་དང་ལོ་རྒྱུས། སྲོལ་རྒྱུན་ལ་སོགས་པ་མ་ཉམས་ལ་གོང་འཕེལ། ཉམས་པ་ལ་སླར་གསོ། མངོན་མིན་རིག་གནས་ཤུལ་བཞག་དེ་ཚོ་ལ་རྒྱུན་འཛིན་བྱེད་རྒྱུ་དེ་གལ་ཆེན་པོ་ཡིན་གསུངས་པ་རེད། མདོར་བསྡུས་ནས་བཤད་ན། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་མི་རིགས་56ཡོད་རྒྱུ་དེ་ཧ་ཅང་ཕུན་སུམ་ཚོགས་པའི་རྒྱལ་ཁབ་ཅིག་ཡིན་རྒྱུ་མཚོན་ཐུབ་ཀྱི་ཡོད་རེད། རྒྱལ་ཁབ་དེ་གའི་མི་རིགས་56དེ་མིང་བཏགས་བཞག་པ་ཙམ་མ་ཡིན་པ་གི་མི་རིགས་སོ་སོ་ལ་རིག་གནས། ལོ་རྒྱུས། དེ་འདྲ་གི་ཁོར་ཡུག་ཡོད་དགོས་ཀྱི་ཡོད་རེད། ང་ཚོ་བོད་པའི་མི་རིགས་འདི་ལ་ཆ་མཚོན་བརྒྱབ་པ་ཡིན་ན་ཡང་། ང་ཚོ་གི་བོད་སྐད་ཡིག་ ལ་སོགས་པ་འདི་དག་ཐམས་ཅད་མེས་པོ་གོང་མ་རྣམས་ཀྱི་ཁྲག་དང་རྔུལ་ཆུ་གི་ཐིགས་པ་བསགས་དེ་ནི་ཡར་གསོ་འོང་ཐུབ་རེད་མ་གཏོགས་གནམ་ནས་བབས་ས་ནས་ཚར་འོང་ཐུབ་མ་རེད། དེ་ཚོ་ཤེས་དགོས་ཀྱི་ཡོད་རེད། དེ་མ་ཚད་པ་གི་མ་འོངས་པ་ལ་ལོ་རྒྱུས་འོང་དགོས་རེད། མ་འོངས་པ་ལ་མདུན་ལམ་འོང་དགོས་རེད། མ་འོངས་པ་ལ་མི་རིགས་འདི་མི་ཀྱང་རང་གི་ཡར་རྒྱས་དང་འཕེལ་རྒྱས་འགྲོ་དགོས་ན་རང་ལ་ཆས་དང་ཆ་ལུགས་གོས་དང་གོ་ཟས་སྐད་དང་རིག་གནས་ལོ་རྒྱུས་ཀྱི་རྒྱབ་ལྗོངས་ལ་སོགས་པ་མེད་ཚར་ན་མི་རིགས་དེ་ཤི་སོང་བའི་ཕུང་པོ་ཙམ་ཞིག་ལ་འགྱུར་ཚར་ལེ་རེད། ཤ་ཉེ་དགའ་དགའ་ཐམས་ཅད། དྲ་རྒྱ་ཡིན་གླུ་པ་ཡིན་གླུ་མ་ཡིན་ཟེར་འདུག་གི་དེ་ཚོ་འགྲོ་བའི་སྒོ་ན་ཡང་འཛམ་གླིང་གི་དྲ་རྒྱ་གླེང་སྟེགས་ཁ་ལ་འགྲོ་ཐུབ་མཁན་འོ་ས་མ་རེད་བསམ་འོང་འདུག་གལ་སྲིད་རེ་རེ་སོང་ན་ཡང་སྐད་གྲགས་དེ་འདྲ་ཨེ་ཡོད་མི་ཤེས། དེ་མི་དགོས་ང་ཚོ་ཀྲུང་གོ་རྒྱལ་ནང་གི་གར་སྟེགས་ཆེན་པོ་གི་ཁ་ལ་འགྲོ་ལུགས་ཀྱི་ནུས་པ་སྤོབས་པ་ཁོ་ཚོ་དགའ་བསུ་བྱེད་འགྲོ་མཁན་ཁོ་ཚོ་གི་རྒྱ་སྐད་ཀྱི་ལམ་ནས་སྒྱུ་རྩལ་ཅན་གྱི་སྐད་ཆ་བཤད་བ་མཁན་དེ་འདྲ་ཅིག་ཨེ་ཡོད་ན་ཕལ་ཆེར་མཐོང་མ་སོང་ང་གི་ན། ག་ན་འགྲོ་ཧོ་ད་མཛད་བཞག་ན་ང་ཚོ་མདོ་དབུས་མཐོ་སྒང་གི་ས་ཆ། གཡས་གཞས་གཏོང་ས། འོ་ཉལ་འདུ་གྲོང་ཚོ་བུ་ས། དགའ་དགའ་སྐྱིད་སྐྱིད་བུ་ས། འོ་ཡ་དུས་སྟོན་དང་གཉེན་སྟོན་ཁ་སྟོན་ལ་སོགས་པ་ཁ་ལ་འགྲོ་གི་འདུག་ཡིན་ན་ཡང་ཁོ་ཚོ་དེ་དག་གི་སྐབས་ལ་གཞས་བཏང་ན་གར་འཆམ་ན་གླུ་བླངས་ན་རང་ཉིད་ངོ་སྤྲོད་ཟེར་ཡོང་དུས་ཁྱེད་ཐ་ན་རང་ཉིད་ངོ་སྤྲོད་ཟེར་ཡོང་དུས་ཡང་མི་རིགས་གཞན་པ་རིགས་ཀྱི་སྐད་ཡིག་ཁ་ནས་ངོ་སྤྲོད་ཟེར་ཡོང་དུས་ང་གི་འབྲོག་པ་དཀྱུས་མ་རེ་རེ་ཧ་གོ་ཧ་མི་གདའ། ཡིད་སྐྱོ་མོ་སྐྲག་མོ་གདའ། དེ་མི་དགོས་པ་གི་ཐག་རིང་ལ་སློབ་གྲྭ་འགྲོ་འདུག་མི་ཐམས་ཅད་ཕ་ཡུལ་ལ་ལོག་འོང་དུས་ཕ་མ་རྒན་རྒས་ཐམས་ཅད་ལ་མི་རིགས་གཞན་པ་གི་ཡུལ་སྲོལ་གོམས་གཤིས་ཀྱི་ཁ་ནས་ཨ་ཡ། འཚམས་འདྲི་ཞུ་རྒྱུ་དང་། དེ་ག་ནང་བཞིན་གྱི་ཁ་བྲལ་འགྲོ་ལུགས་ཀྱི་སྐབས་སུ་ལ་ཚེ་རིང་ལོ་བརྒྱ་བླ་མ་ལ་སྐྱབས་རྫོང་དང་ནི་སྐྱབས་འགྲོ་ཙམ་ཡང་རྒྱག་མི་ཤེས་པ་པུ་པའི་རྫོང་དུ་འགྲོ་ཧོ་ད། ད་དེ་ཚོ་ཆེན་རྫོགས་དགོས་རེད། མི་རིགས་སོ་སོ་ལ་རིག་གནས་ཡོད་རེད། མི་རིགས་སོ་སོ་ལ་སྐད་ཡིག་ཡོད་རེད། མི་རིགས་སོ་སོ་ལ་ཆས་ཆ་ལུགས་ཡོད་རེད། འགྲོ་ལུགས་འདུག་མིན་ཡོད་རེད། ཡུལ་སྲོལ་གོམས་གཤིས་ཡོད་རེད། བརྗེད་ལོ་མ་རེད། ཕ་ཡུལ་ཤོར་ན་ཕ་སྐད་མ་བརྗེད་ཟེར་ཡོད་རེད། གཞན་སྐད་ཤེས་ན་བཟང་མོད་དེ་རང་སྐད་བརྗེད་ན་ངོ་ཚ་ཡིན་ཟེར་ཡོད་རེད། གཞན་གྱི་སྐད་ཡིག་སྦྱོང་རྒྱུ་དེ་ཡང་གལ་ཆེན་པོ་རེད། ལྷག་པར་དུ་ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ཁབ་ཙམ་གྱི་མི་རིགས་འོང་དུས་རྒྱ་སྐད་མ་ཤེས་ན་ཡང་ཐབས་མེད་ཐུག་རྒྱུ་རེད། རེད་དེ། རྒྱ་ལ་ཐུག་ལུགས་ར་འདྲ། ར་ལ་ཐུག་ལུགས་རྒྱ་འདྲ་རེད། རྒྱ་ཡུལ་ལ་བརྩི་རུ་རྒྱ་སྐད་མི་ཧོ་མ་རེད། འབྲོག་པ་པ་ལ་བརྩི་རུ་རྒྱ་སྐད་རྒྱག་འདུག་རྒྱུ་དེ་ཡག་པོ་རེད་དེ་དྲན་ཁ་མེད། མདོ་དབུས་མཐོ་སྒང་གི་ས་ཆ་ལ་བརྩི་རུ་མདོ་དབུས་མཐོ་སྒང་གི་སྐད་ཡིག་དེ་བཅུག་རྒྱ་ནག་ལ་ཁྱོད་རང་འགྲོ་ལུགས་ཀྱི་སྤོབས་པ་ནུས་པ་འོ་དེ་འདྲ་ཁེ་འོ་ན་རྒྱ་མི་རིགས་ཀྱི་སྐད་ཡིག་བརྒྱུད། མདོར་ན་ཁྱོད་རང་གི་མི་རིགས་ཀྱི་བར་ལ་དཀྲུག་རྒྱུ་དང་འོ་ཡ་དེ་འདྲ་འཁྲུག་རྒྱུ་སློང་མི་འདུག་རྒྱུ་ན་ཏག་ཏག་རེད་འདུག་བསམ་གི་ཡོད། ལྷག་པར་དུ་ང་ཚོ་བོད་ཀྱི་སློབ་ཆུང་ཐམས་ཅད་འདྲ་ཡིན་ན་རྒྱ་སྐད་མ་གཏོགས་བོད་སྐད་ཧ་མི་གོ་རྒྱུ་གི་སྲིད་པ་མང་པོ་ཅན་འདུག་རྫོང་སོ་སོ་དང་ས་ཁུལ་སོ་སོ་གི་བུ་རྒྱུད་ཐམས་ཅད་ལ། དེ་ཚོ་གི་ཕ་མ་ཐམས་ཅད་ཀྱི་བསམ་བློ་ཆི་འདྲ་ཅིག་གཏོང་གི་ཡོད་ན། ལྷག་པར་དུ་ཟས་བཅུད་ཁང་ལ་སོང་ད། ཟས་བཅུད་ཁང་རྒྱ་སྐད་ཀྱི་རྫས་བཞག་ན་གཡོ་བ་ཡོད་ན་བཙལ་སོང་ར། རྒྱ་སྐད་མ་གཏོགས་བོད་སྐད་ཧ་གོ་གི་མི་འདུག་བ། ད་ཁོ་ཚོ་ཆི་ཡིན་རྫོགས་དགོས་རེད། ཁོ་ཚོ་མ་འོངས་པ་ནི་བོད་མི་རིགས་ཟེར་བ་ཅིག་ཡོད་རེད་ཟེར་ན་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་གི་སྐད་ཡིག་ག་རེ་རེད། དེ་གི་རིག་གནས་ག་རེ་རེད། དེ་གི་ལོ་རྒྱུས་ག་རེ་རེད། དེ་ལ་ལོ་རྒྱུས་ཀྱི་རྒྱབ་ལྗོངས་ག་འདྲ་ཞིག་ཡོད་རེད་ཟེར་མི་རིགས་གཞན་པ་རིགས་ཀྱི་སྐད་ཆ་དྲིས་འོང་ན་ཡོད་མ་རེད། མིང་སྟོང་པ་ཙམ་ཞིག་རེད། ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་མི་རིགས་56ཡོད་ཚར་བ་རེད། མི་རིགས་རེ་རེ་ལ་རིག་གནས་རེ་རེ། མི་རིགས་རེ་རེ་ལ་ལོ་རྒྱུས་རེ་རེ། རྒྱབ་ལྗོངས་རེ་རེ་འོ་བསྡད་པ་ཡིན་ན། དེ་ཕུན་སུམ་ཚོགས་པོ་གསལ་པོ་རེད། དཔེར་ན་དབྱར་ཁ་གི་སྤང་ལྗོངས་རིགས་ཀྱི་ཁ་ལ་སོང་ད། མེ་ཏོག་དཀར་པོ་རྐྱང་རྐྱང་ཚར་འདུག་ན་དེ་ཙམ་མཛེས་པོ་ཡོད་མ་རེད། ནག་པོ་རྐྱང་རྐྱང་ཚར་འདུག་ཡོད་ན་དེ་བས་ཀྱང་མཛེས་པོ་ཡོད་མ་རེད། མེ་ཏོག་དཀར་སེར་དམར་ལྗང་རྩྭ་དང་རྩི་ཤིང་སྣ་ཁ་འཛོམས་པོ་ཡོད་ན། གཞི་ནས་སྤང་ལྗོངས་དེ་མཛེས་སྡུག་ལྡན་པོ་ཞིག་ཆགས་ཐུབ་ཀྱི་ཡོད་རེད། རྒྱལ་ཁབ་ཞིག་གི་མི་རིགས་ཡིན་ན་ཡང་རིག་གནས་ཕུན་སུམ་ཚོགས་པོ་དགོས་ཀྱི་ཡོད་རེད།